ཨོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ནི་ང་ཚོ་གིས་ད་རྡུལ་ཕྲན་རྣམ་གཞག་དེ་མུ་མཐུད་ནས་འགྲོ་གི་ཡོད། ད་ནི་འདི་གི་བརྙན་ཐུང་གོང་མ་དེ་ནང་ལ་ང་ཚོས་རྩ་རྫས་དང་པོ་20་ཐམ་པ་དེའི་སྐོར་ལ་ད་ངོ་སྤྲོད་བསྡུས་བསྡུས་ཀྱིས་ཤེས་སོང་པ་རེད། ད་ནི་ཁ་སང་གོང་ནས་ཞུ་བ་ནང་བཞིན་སྤྱིར་བཏང་ད་རྩ་རྫས་རེའུ་མིག་ནང་ལ་རྩ་རྫས་གྲངས་ཀ་118་ཡོད་ར། ད་དེ་ཚོ་ཚང་མ་རེ་རེ་རེ་ནས་ང་ཚོས་ད་ངོ་སྤྲོད་ཞུས་དུས་ན་ད་ཞུས་ཐུབ་གི་མ་ར། ད་དེའི་ནང་ནས་ད་གཙོ་བོ་དེ་ཁ་སང་དང་པོ་20་དེ་ཆགས་བསྡད་ཡོད་རེད། ད་རྣམ་པ་ཚོས་མཁྱེན་གསལ་ལྟར་ནམ་རྒྱུན་ང་ཚོས་ད་ཅིག་རྩ་རྫས་ག་རེ་ཡིན་པ་ཡིན་ན་ད་དང་པོ་20་དེའི་ནང་ལ་ད་ང་ཚོས་ཡོངས་གྲགས་ཀྱི་རྩ་རྫས་དེ་ཚོ་དེའི་ནང་སླེབས་བསྡད་འདུག་མང་ཆེ་བ་ཅིག་ད་ནི་དེ་རིང་ཡང་འདི་ལ་ང་ཚོས་ད་རྩ་རྫས་གཞན་པ་ཡང་ང་ཚོས་ཡོངས་གྲགས་ནང་ཁ་ཤས་ཅིག་ཕ་གི་20་རྩ་རྫས་དང་པོ་20་ནང་ལ་མ་ཚུད་ཆོག་དེ་འདྲ་ཁ་ཤས་ཅིག་འདུག་དེ་ཚོའི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཡིན། དང་པོ་དེ་ད་ང་ཚོས་ད་ལྕགས་དེ་རེད་དོ། ནམ་རྒྱུན་ང་ཚོས་གསེར་དངུལ་ཟངས་ལྕགས་དེ་འདྲ་ལབ་བསྡད་ཡོད། འོ་དེ་རིང་ད་གསེར་དང་དངུལ་ཟངས་དང་ལྕགས་དེ་ཚོའི་སྐོར་ལ་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་དགོས་དྲན་སོང་། དེ་ངོ་སྤྲོད་བྱེད་སྟངས་དེ་བ་ཏོག་ཙམ་མ་འདྲ་ནའོ་ཅིག་ཅིག་ཁ་སང་གི་དེ་བསྐྱར་སྦྱོང་གི་བཟོ་ནའོ་ཅིག་ད་སོ་སོའི་ནང་ལས་བཟོ་ནའོ་ཅིག་འོ་དེ་འདྲ་ནའོ་ཅིག་ང་ཚོས་ངོ་སྤྲོད་བྱེད་ཡག་གི་ཐབས་ཤེས་འཐེན་གི་ཡིན། འོ་འདི་ལ་ད་རྩ་རྫས་26་པ་ལྕགས་ཀྱི་བཀོད་པ་དང་བྱེད་ལས་ཟེར་ར། ད་འདི་རྩ་རྫས་ལྕགས་ཀྱི་ཁོ་རང་གི་ད་བྱེད་ལས་དེ་རེད། ད་འདི་གི་འདི་ལ་ད་ཨང་ཀི་ཅིག་འདུག་འདི་ལ་ཡི་གེ་ཅིག་འདུག་དེ་ཚོ་ཚང་མ་ད་ག་རེ་ཡིན་མིན་དེ་ཁ་སང་གོང་ནས་ང་ཚོས་ཞུས་ཟིན་པ་རེད། དེ་དཔེར་ན་ད་ལྕགས་འདྲ་བོ་མཚོན་པ་ཡིན་ན་ནམ་རྒྱུན་ང་ཚོ་གིས་ད་ཅ་ལག་འདྲ་མི་འདྲ་ཞེ་པོ་ཅིག་བཟོ་གི་ཡོད་ར། ལྕགས་ཀྱི་ད་སྣོད་ཁ་དང་ད་ཅ་ལག་འདྲ་མི་འདྲ་ཞེ་པོ་ཅིག་བཟོ་བསྡད་ཡོད་ར། ད་ནང་བཞིན་ལྕགས་ཉུང་ཉུང་ཅིག་ང་ཚོ་གི་གཟུགས་པོ་ནང་ལ་ཡོད་རེད། གཟུགས་པོའི་ཁྲག་གི་ནང་ལ་ཡང་ལྕགས་དེ་འདྲ་ཡོད་རེད། ད་ནང་བཞིན་ང་ཚོ་གི་ཁ་ལག་བརྒྱུད་ནས་ཡང་ཟས་བཅུད་བརྒྱུད་ནས་ཡང་ལྕགས་རྫས་དེ་འདྲ་ལེན་དགོས་རེད་ར། དེ་ནས་ད་འདི་ལ་ངས་ད་ང་ཚོ་ནང་ལས་བཟོ་ནོ་ཅིག་ཡིན་ར། འདི་ལ་འབོར་གྱི་དཔེ་གཟུགས་ལྟར་ལྕགས་ཀྱི་རྡུལ་ཕྲན་གྱི་བཀོད་པ་བྲིས་ཟེར་ད། འོ་འདི་ལ་ད་སོ་སོ་གི་སྒང་ནས་ད་ང་ཚོས་རྩ་རྫས་20་ཐམ་པ་དེ་ངོ་སྤྲོད་བྱ་དུས་ཙམ་པ་ལ་དང་པོ་རྩ་རྫས་ཁོ་རང་གི་བཀོད་པ། དེ་ནས་རྩ་རྫས་ཀྱི་བྱེད་ལས། དེ་རྩ་རྫས་དེ་གི་ད་གཏེར་རྡུལ་ཐད་ལ་ད་ནི་མོ་རྡུལ་སྐོར་ར་རྒྱག་སྟངས་དང་མོ་རྡུལ་བཀྲམ་སྟངས་དེ་ཚོ་ང་ཚོས་ངོ་སྤྲོད་བསྡུས་བསྡུས་ཞུས་ཟིན་པ་ར། འོ་ད་འདི་ལ་སོ་སོ་གི་དཔེ་མཚོན་དེ་བྲིས་ཡ་རེད། ད་ལྕགས་ཟེར་འདི་ལ་ད་འདི་ལ་རྡུལ་ཕྲན་གྲངས་ཀ་ག་ཚོད་ཡོད་མེད་འདི་ལ་བྲིས་བཞག་འདུག་ད་ནི་ཕོ་རྡུལ་གྲངས་ཀ་26། མ་ནིང་རྡུལ་འོ་གྲངས་ཀ་30་ཐམ་པ་འདི་འདྲ་འདུག་འོ་འདི་ལ་དཔག་པའི་ད་འདི་གི་གཏེར་རྡུལ་ཐད་ལ་མོ་རྡུལ་བཀྲམ་སྟངས་དེ་ག་རེ་ག་རེ་ཡིན་མིན་སོ་སོ་གི་བྲིས་ཡ་རེད། ད་སོ་སོའི་དེབ་ཀྱི་སྒང་ལ་ད་སོ་སོ་གི་དཔེ་མཚོན་དེ་བྲིས་ནས་འོ་ལྕགས་ཀྱི་ད་ལྟ་རྡུལ་ཕྲན་དེ་གི་འོ་གཏེར་རྡུལ་ཐད་ལ་མོ་རྡུལ་བཀྲམ་སྟངས་ག་རེ་ཡིན་པ་དེ་སོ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 ་གི་ད་བྲིས་ཡ་རེད། ནང་ལས་བཟོ་ནོ་ཅིག་རེད། འོ་དེ་ནས་དེ་རྗེས་ལ་ང་ཚོས་རྩ་རྫས་ཟངས། ཟངས་ཀྱི་བཀོད་པ་དང་བྱེད་ལས། ད་ང་ནམ་རྒྱུན་ཟངས་ལབ་ཡ་དེ་ད་རིན་པོ་ཆེ་ཟངས་ལབ་ཡ་དེ་ར། ཟངས་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གིས་ད་ཅ་ལག་ཡང་འདྲ་མི་འདྲ་ཞེ་པོ་བཟོ་བསྡད་ཡོད་ར། དཔེར་ན་ང་ཚོ་གིས་ཟངས་ཀྱི་སྐུད་པ་དེ་ནས་གློག་སྐུད་ནང་ལ་ཡོད་རྒྱུ་སྐུད་པ་དེ་ནས་བཟོ་གི་ཡོད་རེད། ད་ནང་བཞིན་ཟངས་ཀྱི་ཊམ་ཀ་ནང་བོ་དང་དེ་ནས་ཟངས་ཀྱི་སྣོད་ཁ་ནང་དེ་འདྲ་མང་པོ་ཞེ་པོ་བཟོ་བསྡད་ཡོད་ར། དེ་ནས་ཟངས་ཀྱི་རྡུལ་ཕྲན་ལ་འདི་ལ་ངས་ག་རེ་བྲིས་ཡོད་རེད་ལབ་ན་ཁྱོད་ཚོ་ལ་ཨང་ཀི་ཅིག་སྤྲད་ཡོད་རེད། འདི་ལ་ཟངས་ཀྱི་རྡུལ་ཕྲན་གྱི་ཁོ་རང་གི་གདུས་ཚད་དེ་63.5་རེད། ད་ཁྱོད་རང་ཚོས་རྩིས་རྒྱག་དུས་ཙམ་པ་ལ་63་རང་བརྩིས་ན་འགྲིག་གི་རེད། ལྔ་དེ་ཕར་གཡུག་བཞག་ན་འགྲིག་གི་ཡོད་རེད་ར། འོ་དེ་གི་ད་ཟངས་ཀྱི་རྡུལ་ཕྲན་གྱི་གདུས་ཚད་དེ་63་རེད། འོ་དེ་གི་63་དེ་དེ་ནི་རྡུལ་དེའི་མོ་རྡུལ་གྱི་གྲངས་ལས་ད་གྲངས་ཀ་34་གིས་ཆེ་གི་རེད་ཟེར་ར། འོ་དེ་གི་ད་ལྟ་63་ཟེར་དེ་ད་ལྟ་ཁོ་ཟངས་ཀྱི་རྡུལ་རྩ་རྫས་ཁོ་རང་གི་ད་མོ་རྡུལ་གྲངས་ཀ་ལས་34་གིས་མང་གི་རེད། ད་དེ་ངས་ཁྱོད་ཚོ་ལ་གཉིས་སྤྲད་ཡོད་རེད། ད་ཨང་ཀི་གཉིས་སྤྲད་ཡོད་རེད། ད་ཨང་ཀི་གཉིས་དེ་བེད་སྤྱོད་བཏང་ནས་སོ་སོས་རྩིས་རྒྱག་ཡ་རེད། ད་ཁྱོད་ཚོས་ག་རེ་འཚོལ་དགོས་རེད། ད་རྡུལ་ཕྲན་འདིའི་རྡུལ་གྲངས་དང་བར་རྡུལ་གྲངས་ཀ་ག་ཚོད་རེད། ད་ཁ་སང་གོང་ནས་ཞུས་ཡ་ན་རྡུལ་ཕྲན་གྱི་རྡུལ་གྲངས་ལབ་རྒྱུ་ཨ། འོ་རྡུལ་ཕྲན་གྱི་རྡུལ་གྲངས་ལབ་ཡ་དེ་དང་དེ་ནས་རྡུལ་ཚན་སོ་སོ་གི་བར་རྡུལ་ལབ་ན་རེད། མ་ནིང་རྡུལ་ལབ་ན་གཅིག་པ་ཡིན་པ། འོ་དེ་ག་ཚོད་ཡིན་མིན་དེ་སོ་སོས་བྲིས་ཡ་རེད། འོ་འདི་གི་ད་ཟངས་ཀྱི་རྡུལ་ཕྲན་འམ་ཟངས་ཀྱི་རྩ་རྫས་དེ་གི་འོ་ཁོ་རང་གི་ད་རྡུལ་ཕྲན་གྱི་གྲངས་ཀ་ག་ཚོད་རེད་ཤག་འདི་ལ་བྲིས་ཡ་རེད། ད་ནང་བཞིན་ཁོ་རང་གི་བར་རྡུལ་གྱི་གྲངས་ཀ་རེད། མ་ནིང་གི་རྡུལ་ལབ་ན་དེ་གི་གྲངས་ཀ་ག་ཚོད་ཡིན་མིན་དེ་སོ་སོས་བྲིས་ཡ་རེད། འོ་དེ་སོ་སོས་རྩིས་རྒྱག་ཡ་རེད། ད་སོ་སོའི་ཁ་སང་ང་ཚོ་གོང་ནས་རྩ་རྫས་20་ཐམ་པ་དེ་ཞུས་ཟིན་པ་ར། འོ་དེ་ལ་ད་སོ་སོ་གི་བསྐྱར་སྦྱོང་ནང་མ་སོང་ན་ཅི་ནས་ཡང་འདི་གི་ཟངས་ཀྱི་རྡུལ་ཕྲན་ཟེར་དེ་གི་ད་ཁོ་རང་གི་རྡུལ་གྲངས་དང་བར་རྡུལ་གྱི་གྲངས་ཀ་དེ་གོང་ནས་ཨང་ཀི་གཉིས་སྤྲད་བཞག་འདུག་འོ་དེ་གཉིས་མཉམ་དུ་ཨང་རྩིས་ཀྱི་རྩིས་བརྒྱབ་ནས་སོ་སོས་འཚོལ་ཡ་རེད། འོ་ད་ནི་འདི་རྗེས་ལ་རྩ་རྫས་47་པ་དངུལ་ལབ་ཡ་དེ་ནམ་རྒྱུན་ང་ཚོས་ད་རིན་པོ་ཆེ་དངུལ་ཟེར་དེ་ར། ད་ཁོ་ཡིན་པ་ཡིན་ན་རྩ་རྫས་47་པ་ཆགས་བསྡད་འདུག་ད་ང་ཚོས་དེ་དངུལ་གྱི་ད་ཡང་ཅ་ལག་འདྲ་མི་འདྲ་ཞེ་པོ་བཟོ་དགོས་ར། ང་ཚོས་ཊམ་ཀ་བཟོ་དགོས། ད་དངུལ་གྱི་ཅ་ལག་རིན་པོ་ཆེ་རྒྱན་ཆ་འདྲ་མི་འདྲ་ཞེ་པོ་བཟོ་བསྡད་ཡོད་ར། དངུལ་ལབ་དུས་ཙམ་པ་ལ་ད་ཚང་མ་གིས་མཁྱེན་གི་ར། འོ་ད་ནི་འདི་ལ་ངས་ཡང་ཁྱོད་ཚོ་ལ་ད་སོ་སོས་བྲིས་ཡ་ནོ་ག་རེ་ཡོད་ལབ་ན་གཤམ་གྱི་རྟགས་སོ་སོའི་མིང་བྲིས་ལབ་ར། ད་འདི་ལ་དཔེ་ཆ་བཞག་ན་ཁ་སང་ང་ཚོ་འགྲོ་ཚར་རེད། ད་འདི་དཔེ་ཆ་བཞག་ན་འདི་ལ་ཡི་གེ་འདི་ལ་ཨང་ཀི་གཅིག་ཡོད་རེད། འདི་ལ་ཡི་གེ་གཅིག་ཡོད་རེད། འདི་ལ་ཡི་གེ་གཅིག་ཡོད་རེད། འདི་ལ་ཨང་ཀི་གཅིག་ཡོད་དོ། འདི་ཚོ་ག་རེ་ག་རེ་མཚོན་གྱི་ཡོད་མེད་ཁ་སང་གོང་ནས་ང་ཚོས་ཞུས་ཟིན་པ་ར། འོ་དེ་ནས་འདི་ལ་AG་ལབ་ཡ་དེ་ག་རེ་མཚོན་གྱི་ཡོད་མེད། ཁོ་རང་གི་མིང་དེ་ག་རེ་ཡིན་མིན་འོ་དེ་བྲིས་ཡ་རེད། ད་ནང་བཞིན་འདི་ལ་དབྱིན་ཇི་གཅིག་འདུག་འོ་དེ་གི་ཁོ་རང་གི་རྡུལ་ཕྲན་དེ་གི་ག་རེ་མཚོན་གྱི་ཡོད་མེད་དེ་མིང་དེ་བྲིས་ཡ་རེད། དེ་ནས་འདི་ལ་ཨང་ཀི་107་འདུག 107་ལབ་ཡ་དེ་ཡང་རྡུལ་ཕྲན་དེ་གི་ག་རེ་མཚོན་གྱི་ཡོད་མེད་དེ་སོ་སོས་བྲིས་ཡ་རེད། ད་ནང་47་གཅིག་འདུག་འོ་དེ་གི་ག་རེ་མཚོན་གྱི་ཡོད་མེད། 60་ཐམ་པ་དེ་གི་ག་རེ་མཚོན་གྱི་ཡོད་མེད། དེ་ཡང་བསྐྱར་47་གཅིག་འདུག་འོ་ འོ་འདི་ཚོ་གི་ད་འདི་ཨང་ཀི་ཡིན་པ་ཡིན་ན་རེད། ཡི་གེ་ཡིན་པ་ཡིན་ན་རེད། འདི་ཚོ་གི་བདུན་ཕྲག་གི་ད་ཁྱད་ཆོས་མ་སོང་ན་ག་རེ་ག་རེ་མཚོན་གི་ཡོད་མེད་དེ་ད་སོ་སོས་བསམ་བློ་བཏང་ནས་བྲིས་ཡ་རེད་ར། ཁ་སང་གོང་ནས་ང་ཚོ་ཞུས་ཟིན་པ་རེད། རྩ་ཚིག་20་ཐམ་པ་རེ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 ་ང་ཚོ་ཞུས་ཟིན་པ་ར། འོ་དེ་ནས་སོ་སོ་གིས་ད་ཡང་བསྐྱར་དེ་ལ་ཉན་དགོས་ན་ཉན། དེ་ནས་སོ་སོ་གིས་དེ་ཚོར་ཡ་རེད། འོ་དེ་སོ་སོའི་ནང་ལས་བཟོ་ནོ་ཆགས་བསྡད་ཡོད་རེད། དེ་ནས་དེ་རྗེས་ལ་རྩ་རྫས་67་པ་གསེར་དེ་རེད་དོ། ད་ནམ་རྒྱུན་ང་ཚོ་རིན་པོ་ཆེ་གསེར་ལབ་དེ་ར། འོ་གསེར་གྱི་བཀོད་པ་དང་བྱེད་ལས། ད་མིང་འདི་ལ་གསེར་ལབ་ཀྱི་རེད། དེ་ནས་ཁོ་རང་རྡུལ་གྱི་གྲངས་ཀ་དེ་ག་ཚོད་རེད་ལབ་དུས་ཙམ་པ་ལ་ད་79་རེད་དོ། ད་ནང་བཞིན་ཁོ་རང་གི་ད་མོ་རྡུལ་གྲངས་ཀ་79་རེད། ད་ནང་བཞིན་ཁོ་རང་གི་མ་ནིང་རྡུལ་དེ་གྲངས་ཀ་ད་118་རེད། དེ་ནས་ཁོ་རང་གིས་ད་འདི་འདྲ་ནོ་ཅིག་རེད། ད་ཁོ་རང་གི་བདུན་ཕྲག་བཀོད་པ་ནོ་ཅིག་འོ་དེ་ནས་འདི་གི་སྒང་གི་ད་གསེར་འདི་ལ་བརྟེན་ནས་ཡང་ཁྱོད་རང་ཚོས་བྱེད་དགོས་ཁ་ཤས་ཡོད་ར། འོ་འདི་ལ་ད་འདི་གི་ད་འོ་གསེར་འདི་གི་སྐོར་རྡུལ་གྲངས་ག་ཚད་རེད་ཟེར་ར། ཁོ་རང་རྡུལ་གྱི་གྲངས་ཀ་ད་འདི་ལ་འདི་རེད་དོ། མཚོན་རྟགས་འབྲི་དགོས་རེད། ད་གཤམ་གྱི་ཐ་སྙད་རྣམས་ཀྱི་ཚན་རིག་གི་མཚོན་རྟགས་གསལ་བར་བྲིས་ར། འོ་དེ་རེད། ད་ཁ་སང་གོང་ནས་ཞུས་ཟིན་པ་རེད། རྡུལ་གྲངས་ལབ་དུས་ཙམ་པ་ལ་དེ་རྡུལ་གྲངས་མཚོན་བྱེད་ཀྱི་དབྱིན་ཇིའི་ཡི་གེ་གཅིག་ཡོད། འོ་ཡི་གེ་དེ་བྲིས་རེད། ད་ག་ནང་བཞིན་ཕོ་རྡུལ་མཚོན་ཡག་གི་དབྱིན་ཇིའི་ཡི་གེ་གཅིག་ཡོད། འོ་དེ་བྲིས་རེད། ད་ག་ནང་བཞིན་མོ་རྡུལ་མཚོན་བྱེད་ཀྱི་ཡི་གེ་གཅིག་ཡོད་རེད། ད་དེ་གི་ཡི་གེ་དེ་ཚོ་བྲིས་རེད། ད་ཁོ་རང་མཚོན་བྱེད་ཀྱི་རྟགས་ཡི་གེ་གཅིག་ཡོད། འོ་དེ་འབྲི་དགོས་ཀྱི་རེད། ད་ག་ནང་བཞིན་གྱི་མ་ནིང་རྡུལ་མཚོན་ཡག་གི་ཡི་གེ་གཅིག་ཡོད། དེ་བྲིས་རེད། ད་ག་ནང་བཞིན་དབྱང་རླུང་གི་ད་རྡུལ་ཕྲན་ཁོ་རང་མཚོན་ཡག་གི་རྟགས་ག་རེ་ཡིན་མིན། ད་ག་ནང་བཞིན་འཚོ་རླུང་མཚོན་བྱེད་ཀྱི་རྟགས་ག་རེ་ཡིན་མིན། འོ་དེ་ཚོ་ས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 ོ་ནས་བྲིས་རེད་ར། ད་སོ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 ་གི་ད་འབྲི་དེབ་སྒང་ལ་བྲིས་ན་འགྲིག་གི་རེད། ད་ག་ནང་བཞིན་སོ་སོ་གི་ད་ལྟ་འདི་གི་ངའི་ད་ལྟ་བརྙན་འདི་གློག་བརྙན་འདི་གི་འོག་ལ་ཡང་ང་ཚོ་མཆན་རྒྱག་ས་ཅིག་འདུག་མཆན་བཀོད་ས་ཅིག་འདུག་འོ་དེ་མཆན་བཀོད་ས་དེ་ནང་ལ་སོ་སོ་ཡང་བྲིས་ན་འགྲིག་གི་རེད། ད་ག་ནང་བཞིན་སོ་སོ་ལ་དྲི་བ་དེ་འདྲ་ཡོད་ན་ཡང་ངའི་ད་ལྟ་འདི་གི་གཤམ་གྱི་མཆན་རྒྱག་ས་དེ་ལ་རྣམ་པ་ཚོ་བཞག་ན་འགྲིག་གི་རེད། དེ་ནས་ད་ལྟ་བར་དུ་ང་ཚོ་གི་ད་བརྙན་ཐུང་ནང་མང་པོ་ཅིག་བཟོས་ཡོད་རེད། ཕལ་ཆེར་བཅུ་གྲངས་ཅིག་བཟོས་ཡོད་རེད། དེ་ཚོའི་ནང་ལ་རྣམ་པ་ཚོ་གི་ཡང་སོ་སོ་ལ་དྲི་བ་དང་དོགས་པ་ག་རེ་ཡོད་ན་འོ་དེ་གི་མཆན་བཀོད་ས་དེ་ལ་བཞག་ན་འགྲིག་གི་རེད། རྣམ་པ་ཚོ་མཆན་བཀོད་ས་དེ་ལ་བཞག་ཡིན་ན་ངས་ཡང་དྲི་བ་ཕུལ་ཆོག་གི་རེད། དེ་དེ་ལྟ་ཡང་དྲི་བ་མང་པོ་ཆགས་ཡིན་ན་ཡང་ངས་དྲི་བ་དེ་ལ་དཔག་པའི་ཡང་བརྙན་དེ་ནས་བཟོ་ཆོག་གི་ཡོད་རེད། དེ་ནས་ཡང་ངས་ད་ལྟ་བར་དུ་བཟོ་ཚར་རྒྱུ་གི་ད་བརྙན་འདི་ཚོའི་ནང་ལ་ཡང་ནོར་རྒྱུ་དེ་འདྲ་ད་100%་ཡོད་རེད་ཟེར་གི་འདུག་ཡོད་རེད་བསམ་གི་འདུག་ར། འོ་དེ་བྱེད་དུས་ཙམ་པ་ལ་དེ་གི་ད་སོ་སོའི་ནོར་རྒྱུ་དང་དེ་འདྲ་མ་འགྲིག་རྒྱུ་དང་དེ་འདྲ་ཡོད་ན་ཡང་རྣམ་པ་ཚོས་དེ་འདྲ་མཆན་རྒྱག་ས་དེ་ལ་བཀོད་ན་འགྲིག་གི་འདུག་དེ་རྣམ་པ་ཚོ་ལ་ཡང་དགོངས་ཚུལ་དང་ད་ག་རེ་ཡོད་ན་ར། ལེགས་པའི་ཕྱོགས་ཡིན་པ་ཡིན་ན་རེད། ད་ནི་ཡང་ད་ལྟ་དེ་ཉེས་པའི་ཕྱོགས་ཡིན་ན་རེད། ག་རེ་ཡོད་པ་ཡིན་ན་རྣམ་པ་ཚོས་ད་ལྟ་འོ་མཆན་བཞག་ས་དེ་ལ་རྣམ་པ་ཚོས་བཀོད་རོགས་ཅིག་ཞུ་གི་ཡོད། འོ་དེ་བྱས་པ་ཡིན་ན་ཡང་ངས་དེ་ལ་དཔག་པའི་ཡང་རྗེས་མ་ཡང་སོ་སོ་གི་ཡང་མ་འགྲིག་ད་སོ་སོའི་མ་འགྲིག་ས་དེ་ཚོ་ཡང་བསྐྱར་སོ་སོས་བསྒྱུར་བཅོས་བཏང་ཆོག་གི་ཡོད་ར། འོ་དེ་འདྲ་ཅིག་རེད་ཤག་ད་དེ་ནས་དེ་རིང་ངའི་སྐབས་སུ་བབ་པ་དེ་ཞུས་ཟིན་པ་ཡིན། དེ་ནས་འདི་གི་ཉིན་རྗེས་མ་དེ་ནང་ལ་ང་ཚོ་ཡང་ཁ་སང་གོང་ནས་ཞུས་པ་ནང་ཡང་བདུན་ཕྲག་ཁོ་ཚོ་ལ་ཁྱད་ཆོས་མ་འདྲ་དེ་འདྲ་ཡོད། དཔེར་ན་ང་ནུས་མཉམ་རྩ་རྫས་ཟེར་ཡ་ནང་དང་དེ་ནས་དེ་ཚོ་ལ་ཡང་འགྱེད་འཕྲོ་ལབ་ཡ་ནང་དེ་འདྲ་ཡོད། འོ་དེ་ཚོའི་སྐོར་ལ་ད་འདི་གི་བརྙན་ཐུང་རྗེས་མ་དེ་ནང་ལ་ངས་དེ་ཚོའི་སྐོར་ལ་ཅིག་ཞུ་བ་ཡིན། དེ་རེད། ད་སྐབས་སུ་བབ་པ་དེ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་།